གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025ལོའི་ཕྱི་ཟླ་4པའི་ཚེས་5རེས་གཟའ་སྤེན་པ་རེད། དེ་རིང་གི་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་267པ་འདིའི་ནང་ལ། ཉེ་ཆར་སྐུ་འདས་གྲོངས་སུ་གྱུར་པ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་སྤྱི་ཁྱབ་དྲུང་ཆེ་ཟུར་པ་ཀོང་པོ་དྲི་མེད་སྟེང་དཀར་ཐུབ་བསྟན་དར་རྒྱས་མཆོག་དང་འབྲེལ་ནས། མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དབུས་སྤྱི་ཁྱབ་ཚོགས་གཙོ་ཟུར་པ་སྐུ་ངོ་སྨར་ཁམས་ཆོས་འཕེལ་མཆོག་ལ་བཅར་འདྲི་ཁག་ཅིག་ཞུས་པའི་བཀའ་ལན་རྣམས་གཤམ་ལ་རིམ་པས་ངོ་སྤྲོད་ཞུ་རྒྱུ་ཡིན། ལས་རིམ་འདི་ཡི་བརྗོད་གཞི་དང་འབྲེལ་ནས་ཉེ་ཆར་བོད་མི་མང་སྤྱི་འཐུས་ཟུར་པ་དང་། མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་སྤྱི་ཁྱབ་ཚོགས་གཙོ་ཟུར་པ་སྐུ་ངོ་དགེ་བཤེས་གཡུང་དྲུང་རྒྱལ་མཚན་མཆོག་ལ་བཅར་འདྲི་ཞུས་པ་རྣམ་པ་ཚོས་གསན་གཟིགས་གནང་ཡོད་རེད། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ནང་བཞིན་བྱས་ནས་མི་ཐོག་རྒན་པ། ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་ནས་ཉམས་མྱོང་བསགས་མྱོང་མཁན་གྱི་མཁྱེན་ལྡན་པ་དང་ཉམས་མྱོང་ཅན་རྣམས་ལ་ཡང་བཀའ་འདྲི་དགོངས་སྐོར་ཞུ་ཡག་གི་ལས་རིམ་རིམ་པས་བྱས་ནས་འགྲོ་བཞིན་པའི་ནང་ལོགས་ལ། ལྷག་པར་དུ་སྐུ་ངོ་འདས་པོ་ཀོང་པོ་ཐུབ་བསྟན་མཆོག་ལ་ཆ་བཞག་པ་ཡིན་ན། བོད་རང་བཙན་དང་འབྲེལ་བ་ཆགས་པ་དང་། བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱས་ནས་འགྲོ་དགོས་ཡག་དང་འབྲེལ་བའི་ཐོག་ནས་དུས་ནས་དུས་སུ་དགོངས་ཚུལ་ཡོད་པ་དང་། བོད་མིའི་འཐབ་རྩོད་མདུན་སྐྱོད་བྱེད་ཡག་ལ་སོགས་པའི་དགོངས་པ་རྒྱ་ཆེན་པོ་ཡོད་ཙང་། འདིའི་སྒང་ལ་བཅར་འདྲི་ཞུ་ཡག་དེ་གལ་ཆེན་པོ་མཐོང་གི་ཡོད་རེད། མ་གཏོགས་པའི་དེ་རིང་སང་ཉིན་ཁག་ཅིག་གིས་དཔེར་ན། རྒྱ་དེ་སྒང་ལ་ཡིན་པ་དང་། བོད་དེ་ཡི་གཤམ་ལ་ཡིན་པ། དེ་ཡི་ཁྱབ་ཁོངས་ཡིན་པ་ལྟ་བུ། དེའི་ཁྱབ་ཁོངས་ལ་བསྡད་འདོད་ཡོད་པ་ལྟ་བུ། བོད་རང་བཙན་བློས་བཏང་ནས་རྒྱ་ཡི་འོག་ལ་བསྡད་འདོད་ཡོད་པ་ལྟ་བུ། ཆོལ་ཁ་གསུམ་གྱི་ཆིག་སྒྲིལ་ལ་དོ་ཕོག་ཆེན་པོ་གཏོང་མྱོང་མཁན་གྱི་མི་དེ་འདྲས་ལ་མྱ་ངན་རྗེས་དྲན་བྱེད་པའི་ཐོག་ནས་བགྲོ་གླེང་མང་པོ་འགྲོ་གི་ཡོད་རེད། དེ་ཡིན་དུས་ད་ལན་གྱི་གནམ་འོག་གི་གསར་འགྱུར་ཚན་པའི་གི་བགྲོ་གླེང་ཞུ་ས་གི་སྐུ་ངོ་འདས་པོ་ཀོང་པོ་ཐུབ་བསྟན་དང་འབྲེལ་བའི་གི་ལོ་རྒྱུས་དེ་ཧ་ཅང་གི་མ་འོངས་པའི་མི་རབས་ཕྱི་མ་དེ་ཚོ་ལ་རླབས་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད་བསམ་པའི་གི་བསམ་བློ་དེ་ཡོད། ལས་རིམ་འདི་ལྟ་བུ་ཡིན་པ་ཡིན་ན་ཡང་། གསན་གཟིགས་གནང་མཁན་རྣམ་པ་ཚོ་གིས་གང་མང་མང་ཅིག་བརྒྱུད་སྐུར་གནང་ཡག་གི་འབོད་སྐུལ་དང་རེ་བ་ཞུ་གི་ཡིན། ད་དེ་ནས་དམིགས་བསལ་ལས་རིམ་འདི་དང་འབྲེལ་བ་ཆགས་པའི་ཐོག་ནས་སྐུ་ངོ་འདས་པོ་ཀོང་པོ་ཐུབ་བསྟན་ལ་ཆ་བཞག་པ་ཡིན་ན། བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོལ་ཁ་གི་དབྱེ་བ་མེད་པ། རྒན་གཞོན་གྱི་དབྱེ་བ་མེད་པ། བོད་སྤྱི་པའི་གི་ལས་དོན་ལ་བསམ་བློ་བཏང་མཁན་སུ་འདྲ་ཅིག་ཡིན་པ་ཡིན་ན་གུས་བཀུར་ཚད་མེད་གནང་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་ཕྲན་ཉག་རོང་བཙན་པོ་རུ་ཆ་བཞག་པ་ཡིན་ན། དུས་ཡུན་རིང་པོའི་ནང་ལོགས་ལ་འབྲེལ་བ་ཡོད་པ་མ་ཚད། ཉེ་ཆར་སྐུ་ངོ་སྐུ་མ་གྲོངས་པའི་སྔོན་ལ་གསུང་མོལ་ཐུང་ཐུང་ཅིག་ཕེབས་བཞག་པ་དེ་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་ཡ་བྱས། གསུང་མོལ་ཐུང་ཐུང་དེ་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད། ལས་རིམ་འདིའི་ནང་ལོགས་ལ་དྲན་རྟེན་གྱི་ཚུལ་དུ་བཞག་ཡ་དང་། ང་གཅིག་པོ་ཙམ་མ་ཡིན་པ་བྱས་ནས་ཀྱི་སྤྱི་ཚོགས་ནང་ལས་ཀ་བྱེད་མཁན་མང་པོ་ཅིག་ལ་ཡང་ཁོང་གིས་དེ་ག་ཚོད་ཐུགས་རེ་བཅངས་པ་དང་དགོངས་པ་བཞེས་ཀྱི་ཡོད་པ་དེ་རྣམ་པ་ཚོ་དེའི་ཐོག་ནས་ག་ལ་གང་འཚམ་ཅིག་གསལ་པོ་ཆགས་འགྲོ་གི་ཡོད་རེད་ཟེར་གྱི་ནས་དེ་གཅིག་ཞུ་རྒྱུ་ཡིན། ཨོ་ལགས་སོ། ཨོ་ལོ་ག་ཁྱེད་རང་གི་སྐད་ཆ་གོ་བྱུང་། དགའ་པོ་བྱུང་། དུས་དང་རྣམ་པ་ཀུན་ཏུ་ཁྱེད་རང་གི་སེམས་ཤུགས་འཁུར་ཐུབ་པ་དེ། ང་ཚོ་བོད་སྤྱི་གི་དོན་དག་ཡིན་པ་དེ་གསལ་པོ་ཤེས་ཀྱི་ཡོད། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། བསྔགས་བརྗོད་ཡོད། ཨ་ནི་མི་རིང་མཇལ་ཡག་གི་རེ་བ་ཡང་ཞུ་གི་ཡོད། ཐུགས་རྗེ་ཆེ། ད་དེ་ནས་གོང་དུ་ཞུས་པ་ནང་བཞིན་རེད། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས། མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་སྤྱི་ཁྱབ་ཚོགས་གཙོ་ཟུར་པ་སྐུ་ངོ་སྨར་ཁམས་ཆོས་འཕེལ་མཆོག་ལ་ཡང་ད་ལན་གྱི་བརྗོད་གཞི་དང་འབྲེལ་བའི་ཐོག་ནས་དྲི་བ་ཁག་ཅིག་ཕུལ་ཡོད་རེད། དེ་ཡིན་དུས་དྲི་བ་དེ་གྱིས་དེ་ཡང་དམིགས་བསལ་གྱི་དུས་ཚོད་མ་བཀག་པ་ལ་ཡང་བསམ་བློ་བཏང་བྱས་ནས་ཕུལ་མ་དགོས་པའི་ཐོག་ལ། ཁོང་གིས་དྲི་བ་དེ་དག་དང་འབྲེལ་བའི་ཐོག་ནས་བཀའ་ལན་ཕེབས་བཞག་པ་དེ་ཚོ་རིམ་པས་བྱས་ནས་རྣམ་པ་ཚོས་གཤམ་ལ་གསན་རོགས་གནང་། བཀྲ་ཤིས་བདེ་ལེགས། དེ་ནས་ག་རེ་བཤད་ཟེར་ན། ང་ཚོ་གནའ་བོ་གསར་འགྱུར་བཤད་མཁན་གྱི་ཨ་ནི་རྩོམ་པ་པོ་ཨ་ནི་རྒན་བློ་དགའ་ལགས་ཀྱིས་ང་ལ་ཡ་དྲི་བ་ཁག་ཅིག་བཏང་ཤག་དེ་ནི་ནང་དོན་དེ་ག་རེ་རེད་འདུག་ཟེར་ན། ཨ་ནི་ཉེ་ཆར་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་རྒྱུན་ལས་བྱེད་མྱོང་མཁན། དྲུང་གཞོན་པའམ་དྲུང་ཆེན་བྱེད་མྱོང་མཁན་གྱི་དེ་ནི་ཀོང་པོ་དྲི་མེད་གཏེར་ཁ་ཚང་གི་བུ་ཨ་ད་ཐུབ་བསྟན། ཨ་ནི་སྐུ་ཚེ་དེ་ནི་རྫོགས་ཀྱི་དུས་སུ་བྱས་ནས་གནས་ཚུལ་ཐོན་པ་རེད། ཨ་ནི་དེ་ཐོག་ལ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས། ཨ་ནི་ད་དྲི་མེད་གཏེར་ཁ་ཚང་རྩ་བའི་གི་དྲི་མེད་གཏེར་ཁ་ཟེར་མཁན་དེ་ཀོང་པོ་ཡུལ་གྱི་ནང་ལོགས་ལ་ཡ་མི་ཚང་ཆེན་པོ་ཅིག་བྱས། ཨ་ནི་བོད་སྔ་མོ་བོད་རང་བཙན་ཡིན་པའི་སྒང་ལ་ཡ་ཁོ་རང་ཚོ་ནང་གི་གཡོག་པོ་ཡ་དེ་ནི་ཅིག་མང་པོ་ཅིག་བཞག་ཐུབ་མཁན་ཅིག་ཨ་ནི་སྤྱི་བཏང་གི་མི་ཚང་ཆེན་པོ་བྱས། ཨ་ནི་མི་རྒྱུད་ཡ་ཡག་པོ་བྱས། ཨ་ནི་དྲི་མེད་གཏེར་ཁ་ཚང་ཟེར་ཡ་དེ་ལོ་རྒྱུས་བཤད་ན་དཔེ་རྒྱང་རིང་པོ་བཤད་ཡ་ཡོད་རྒྱུ། དེ་འདྲ་གི་མི་ཚང་ཅིག་རེད་ཤག་དེ་འདྲ་སོང་ཙང་དེ་ནི་ད་ཁོ་རང་གི་ ནང་ཆོས་ངག་ཐོག་ནས་བཤད་བསྡད་ཡ་ཅིག་ཡོད་རེད། ད་ཕོ་ལོ་22་ནས་དེ་ནི་བསྟན་སྲུང་དང་བླངས་ཀྱི་ནང་ལ་ཞུགས་པ་ཡིན། དེ་ནི་ཨ་ནི་ཀོང་པོ་དྲི་མེད་གཏེར་ཁ་ཚང་གི་ད་མི་རྒྱུ་གཉིས་ཀྱི་ཨ་ནི་བསྟན་སྲུང་དང་བླངས་ནང་ལ་བསྡད་ནས་ཨ་ནི་མཐའ་མ་ཨ་ནི་སོ་སོ་ལ་ཡ་ཅིག་ད་རིང་ནས་མ་དེ་ཁ་ལག་ཟ་ཡ་འདང་ས་རེད་དང་མ་རེད་བསམ་བསམ་འདྲ་བོ་གི་དེ་འདྲ་གི་དཀའ་ངལ་འཕྲད་མྱོང་ཡོད་ཟེར་ཅེས་བཤད་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་ཁོ་རང་བོད་ནང་ནས་མི་ཚང་ཆེན་པོ་བོ་བྱས། དེ་ནང་བཞིན་བོད་ཀྱི་རྩ་དོན་གྱི་ཐོག་ལ་ཡ་ཨ་ནི་བསམ་བློ་ཤུགས་ཆེན་པོ་ཡོད་མཁན། དེ་འདྲ་གི་མི་སྣ་ཅིག་ཆགས་འདུག་གི་འདུག་དེ་འདྲ་སོང་ཙང་དེ་ནས་ད་ཆུ་བཞི་སྒང་དྲུག་ནང་ལ་ཁོ་རང་དམག་མི་ནང་ལ་ཞུགས་ནས་དེ་ནས་ད་1959་ཨ་ནི་60་ཐམ་པ་རྒྱ་གར་ལོགས་ལ་ཕེབས་བྱས། རྒྱ་གར་ལུང་པ་ལ་དེ་ནས་ས་ཆ་ག་ས་ག་ལ་ཏིས་བསྡད་ཏིས་བསྡད་དེ་འདྲ་གི་ད་ཅིག་བློ་མ་དགའ་ལ་འགྲོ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 ་འདྲ་བོ་བྱེད་ནོ་གི་ཅིག་དེ་འདྲ་གི་ཐོ་རྒྱབ་དེ་འདྲ་གི་འཆར་གཞི་འདྲ་བོ་བཏིང་ཡ་དང་། ཨ་ནི་ག་ས་ག་ལ་ཅིག་གྲ་འགྲིག་གྲུབ་ནང་ལ་འཛུལ་ཡ་གི་འཆར་གཞི་བཏིང་ཡ་འདྲ་བོ་མང་པོ་བྱས་ཤག་དེ་ནི་ཡིན་ནའི་མཐའ་མ་དེ་ཅིག་སོ་སོ་ཨ་ནི་ལས་དོན་ཁ་ཤས་ཀྱི་ཐོག་ལ་དེ་ནི་དེ་འདྲ་གི་ནང་མ་འགྲོ་བྱས། ཨ་ནི་མཐའ་མ་དེ་ཁོ་རང་མར་མོན་གྷོ་གཞིས་ཆགས་ལ་འགྲོ་ཤག་ཨ་ནི་མོན་གྷོ་གཞིས་ཆགས་ལ་ཡ་ཁོ་རང་རྒྱུན་རིང་པོ་བསྡད་ནས། མོན་གྷོ་གི་སྐུ་ངོ་དེ་སྐུ་ངོ་བཀྲས་སི་ལགས་བཀྲས་སི་ལགས་ལབ་དགོས་རེད། ཕལ་ཆེར་བཀྲས་མཐོང་ཚང་གི་བུ་གཅིག་ཡིན་ས་རེད། སྐུ་ངོ་བཀྲས་སི་ཟེར་མཁན་དེ་སྤྱིར་བཏང་གི་ཨ་ནི་སེམས་ཤུགས་ཡོད་མཁན་གཅིག་དང་། ཨ་ནི་ཡང་ཕྱག་ལས་གནང་མཁན་མི་གཅིག་ཡིན་ས་རེད། བྱས་ཙང་དེ་གི་ཆ་ལ་ཡ་ཨ་ནི་ལས་ཀ་མང་པོ་བྱེད་མྱོང་མཁན་གྱི་དེ་འདྲ་ཅིག་ཆགས་འདུག་འདུག་དྲི་མེད་གཏེར་ཁ། ཨ་ནི་ཕྱིས་སུ་མར་དེ་འདྲ་ཅིག་གི་ལས་ཀ་རབ་དང་རིམ་པ་མང་པོ་ཅིག་བྱེད་འོང་དུས་ནི་ཨ་ནི་མར་གཞུག་གུ་ཨ་ནི་བརྒྱད་ཅུ་གྱ་གྲངས་ནས་དེ་ནི་དེ་བྱས་ཤག་ག་རེ་ཟེར་དགོས་རེད། བདུན་པའི་རྙོག་དྲ་དང་པོ་དེ་དྲི་མེད་གཏེར་ཁ་རྙོག་དྲ་དང་པོ་དེ་ག་ནས་ནས་ཆགས་འདུག་ཟེར་ན། 60 རེ་གྲངས་ནང་ནས་ཀོང་པོ་གི་ཐོག་ལ་ཡ་རྙོག་དྲ་ཅིག་ཆགས་ཤག 60 རེ་བདུན་ཅིག་མེད་འགྲོ། ད་ང་གསལ་པོ་རང་བཤད་མེད་ར། 60 རེ་བདུན་ཅིག་རྗེས་གུ་ག་འདྲ་ཅིག་ན་དེ་འདྲ་ཅིག་གི་ནང་ནས་ཨ་ནི་ཕལ་ཆེར་བདུན་ཅུ་དོན་གྲངས་ད་དེ་འདྲ་གི་80་དེ་བ་བར་དུ་ཅིག་ཀོང་པོ་གི་སྐོར་ལ་རྙོག་དྲ་འདྲ་བ་ཅིག་ཐུག་ནས་དེ་ནས་ཀོང་པོ་དེ་ད་ང་རང་ཚོ་ཅིག་ཆབ་སྲིད་པ་ཁ་ཤས་ཀྱིས་ཀོང་པོ་འདི་དབུས་གཙང་རེད་ཟེར་ཡ་འདྲ་པོ་དང་དེ་འདྲས་བཤད་ནས། ཨ་ནི་སྐབས་དེ་དུས་ནེ་ཁྲི་དབང་ར་ཚང་ཨ་ཐང་དབང་ཆེན་དང་ཨ་ནི་ཀོང་པོ་དྲི་མེད་གཏེར་ཁ་ཐུབ་བསྟན་གཉིས་དེ་ཨ་ནི་དབུས་གཙང་གི་སྤྱི་འཐུས་ཀྱི་ནང་ལོགས་ལ་ཡ་བཞག་ནས་དེ་ནི་ཨང་དང་པོ་གཉིས་པ་དེ་འདྲ་སླེབས་པའི་གི་ལོ་རྒྱུས་དེ་འདྲ་འདུག་ཨ་ནི་ཡིན་ན་ཡང་ཁོང་རྣམ་པ་ཚོ་གི་གཉིས་ཀྱི་ཨ་ནི་ང་ནི་རྐུབ་བཀྱག་དང་ཐོབ་ཐང་དང་དེ་འདྲ་གི་གནས་སྟངས་གང་མ་རེད་ཟེར། ང་ཚོ་ལོ་རྒྱུས་དང་ལོ་རྒྱུས་རང་བྱས་ན་ཡག་པོ་ཡོད་རེད། ལབ་དུས་ང་ནི་དབུས་གཙང་གི་སྤྱི་འཐུས་བྱེད་ཐུབ་ཡས་ཀྱི་ཡོད་མ་རེད། ང་ནི་དབུས་གཙང་མ་རེད་ཟེར་གྱི་དེ་འདྲ་བཤད་པའི་ལོ་རྒྱུས་དེ་འདྲ་འདུག་བྱས་ཙང་མཐའ་དོན་ཁོ་གཉིས་ཀྱིས་ད་60་རེ་གྲངས་ནས་དེ་འདྲ་བཤད་པའི་གི་ལོ་རྒྱུས་དེ་འདྲ་ཡོད་ས་རེད། དེ་ནི་བདུན་ཅུ་དོན་གྲངས་ཨ་ནི་དེ་འདྲ་བྱས་ནས་དེ་ནི་ཀོང་པོ་དབུས་གཙང་ཁོངས་ལ་མ་རེད་ཟེར་ནས་གནས་ཚུལ་དེ་གི་ཐོག་ལ་ཁོ་རང་གཉིས་ཀྱིས་གསལ་བཤད་དང་ལོ་རྒྱུས་མང་པོ་བྱས་ཤག་དེ་བྱས་དུས་ཨ་ནི་ཁོ་རང་གཉིས་ཏོག་ཙམ་ཅིག་དཀའ་ངལ་འཕྲད་ཡོད་པ་འདྲ། དཀའ་ངལ་ཟེར་ན་ད་ཅིག་ག་རེ་ཟེར་དགོས་རེད། ནུབ་ཕྱོགས་པ་བཤད་སྟངས་ཅིག་འདུག་ན་black sheep ཟེར་ཡ་འདྲ་པོ་འདུག་ཨ་ནི་ང་ཚོ་བོད་ཀྱི་གཏམ་པོ་འདྲ་པོ་འདི་མི་དཀར་པོ་ཞྭ་ནག་པོ་གཡོགས་ཟེར་བ་དེ་ནི་དེ་འདྲ་འདྲ་པོ་ད་སྤྱི་ཚོགས་ནང་བཤད་མཁན་དེ་མང་རུ་མང་རུ་མང་རུ་འགྲོ་ངེས། ཁོ་རང་གཉིས་ལ་ཡ་ཨ་ནི་ནེ་ཁྲི་དབང་ར་ཚང་གི་ཨ་ཐང་དབང་ཆེན་དང་དྲི་མེད་གཏེར་ཁ་ཐུབ་བསྟན་གཉིས་ལ་ཡ་དེ་ནི་ཅིག་ཕྱི་ནང་གཉིས་ལ་ཡ་ཅིག་ཏོག་ཙམ་བཤད་བསྡད་མཁན་འདྲ་པོ་གནས་ཚུལ་མང་པོ་བྱུང་ཤག་དེ་ཚོ་ཐོག་ལ་དཀའ་ངལ་རབ་དང་རིམ་པ་འཕྲད་ཤག་ཡིན་ན་ཡང་ཅིག་ཀོང་པོ་གི་དོན་དག་དེ་ཐོག་ལ་ཡ་མཐའ་མ་དེ་1983་དེ་པ་མེད་འགྲོ། ད་82 81 83་དེ་པ་བྱས་ཙང་དེ་ནི་ཕལ་ཆེར་83་དེ་པ་ཡིན་ས་ཡོད་བསམ་ཞིང་ཀོང་པོ་གི་ཞིབ་འཇུག་ཚོགས་ཆུང་ཞིག་བཙུགས་ནས་དེབ་ཅིག་བཏོན་བཞག་རྒྱུ་ཅིག་ཡོད་རེད། དེབ་ཀྱི་ངས་དེབ་དེ་མཐོང་མྱོང་ཡོད་རེད་བ། ཕལ་ཆེར་1983་དེ་པ་བཏོན་བཞག་རྒྱུ་འདྲ་བོ་ཡིན་བསམ་གྱི་འདུག་ང་ད་དུས་ཚོད་དེ་ཏག་ཏག་རང་ཤེས་ཡ་མི་འདུག་དེ་གི་ནང་ལོགས་ལ་ནི་ཀོང་པོ་དེ་སྔ་མོ་ནས་དེ་ནི་མདོ་སྟོད་ཁོངས་ཡིན་ས་དང་། ཨ་ནི་ཀོང་པོ་བ་ལ་ཟེར་ཡ་དེ་གི་ཐོག་ལ་སླེབས་དུས་ཨ་ནི་ཀོང་པོ་གི་མར་ལྷོ་གི་ཕྱོགས་ལ་ཡ་ཁམས་པ་ལ་རྩེ་དང་། ཨ་ནི་ཡར་བྱང་གི་ཕྱོགས་ལ་ཡ་ཨ་ནི་དབུས་པ་ལ་རྩེ་ཟེར་གྱི་དེ་ནི་ལ་ཁོ་རང་ངོ་ལ་ལ་ཁང་ལ་ཡ་ནི་མིང་ཁོ་རང་དེ་འདྲ་བཏགས་ཚུལ་གྱི་ས་མཚམས་ཆུ་མཚམས་དེ་ཚོ་ཧ་ཅང་གི་ཁ་གསལ་པོ་དེ་འདྲ་བཤད་འདུག་བ། བྱས་ཙང་ད་སྤྱིར་བཏང་གི་ང་རང་ཚོ་ཆོལ་ཁ་གསུམ་དེ་གཅིག་པ་གཅིག་རྐྱང་རེད། ག་པར་ཁོངས་ལ་འགྲོ་དང་མ་འགྲོ་ཡིན་ནའང་ཁོ་ལོ་རྒྱུས་དེ་ལོ་རྒྱུས་རང་རེད་བ། ང་རང་ཚོ་དེ་རིང་ཁ་སང་ཕྱི་རྒྱལ་ལུང་པ་ལ་ཨ་རི་ལུང་པ་ལ་སྤུ་གུ་ཚོ་སྐྱེ་ས་ཨ་རིར་སྐྱེ་གི་ཡོད་རེད། དེ་ཡིན་ན་ཁྱོད་རང་ཕ་ཡུལ་ག་ནས་ཟེར་ང་ཚོ་དྲི་དགོས་ཀྱི་འདུག་བ། དེ་ནང་བཞིན་རེད། དེ་ནི་ལོ་རྒྱུས་དེ་ལོ་རྒྱུས་རང་རེད་བ། ང་ཚོ་ཁོ་ བྱས་ཙང་ང་ཚོ་ཨ་རིར་སྐྱེས་བཞག་མཁན་གྱི་སྤུ་གུ་དེ་ཚོ་ཨ་ནི་མདོ་དབུས་ཁམས་གསུམ་ནང་ལ་ཁོངས་གཏོགས་མིན། ང་ཚོ་ཨ་རི་ཡིན་ཟེར་ན་འགྲིག་དེ་འགྲིག་གི་རེད། དེ་ཡིན་ན་ང་ཚོ་བོད་པའི་གི་སྒྲིག་འཛུགས་ཕྱོགས་ཐོག་ལ་འགྲོ་བ་ཡིན་ན་འགྲིག་གི་ཡོད་མ་རེད་བ། ཡང་ཁོ་ག་པར་ཡིན་ན་མདོ་སྟོད་ཡིན་ན་མདོ་སྨད་ཡིན་ན་དབུས་གཙང་ནས་ཅི་འདྲ་འགྲོ་དགོས་ཀྱི་རེད་བ། བྱས་ཙང་ཕྱོགས་ཁག་གི་བྱས་ཙང་དེ་འདྲ་བ་རེད། ཨ་ནི་ཀོང་པོ་དེ་ལ་ལོ་རྒྱུས་ཐོག་ལ་འགྲོ་འོང་དུས་ཁོ་ལོ་རྒྱུས་བཤད་སྟངས་ཅིག་ཐོག་སླེབས་འོང་དུས་ཨ་ནི་ཁམས་པའི་གི་ཁོངས་ལ་ཡིན་པ་ཅིག་ཁོ་གསལ་པོ་ཆགས་འདུག་ཡོད་ས་རེད་བ། བྱས་ཙང་དེ་འདྲ་ཡིན་དུས་དེ་ནས་ཁོ་རང་ཉིད་ལ་ཏོག་ཙམ་ཅིག་དཀའ་ངལ་རབ་དང་རིམ་པ་མང་པོ་འཕྲད་པའི་གི་ལོ་རྒྱུས་དེ་འདྲ་འདུག་དེ་ནས་མཐའ་མ་དེ་ཁོ་རང་ཚོ་ཀོང་པོ་ཚོགས་ཆུང་བཙུགས་ནས་དེ་བྱས་ཤག་ད་ང་ཚོ་ཀོང་པོ་དེ་དབུས་གཙང་ཁོངས་ལ་བསྡད་དགོས་ཡ་མི་འདུག་ཨ་ནི་མདོ་སྟོད་ཁོངས་ལ་བསྡད་དགོས་ཡ་མི་འདུག་ཁམས་པ་ཁོངས་ལ་བསྡད་དགོས་ཡ་མི་འདུག་ང་རང་ཚོ་ཀོང་པོ་ཀོང་པོ་བྱས་བཞག་ན་ཡག་པོ་འདུག་ཟེར་གྱི་དེ་འདྲ་གི་ཚོགས་པ་བཙུགས་ནས་ཨ་ནི་གནས་སྐབས་དེ་འདྲ་བསྡད་པའི་གི་ལོ་རྒྱུས་མང་པོ་འདུག་ཨ་ནི་ཕྱིས་སུ་དེ་80་གྲངས་ཀྱི་གནས་ཚུལ་དེ་ཨ་ནི་ཕར་བོད་ལ་ཐོན་ནས་ཨ་ནི་རྒྱ་མི་ག་ལ་དེ་ཁོ་རང་ཀོང་པོ་དེ་ཁ་སང་གི་རང་སྐྱོང་ལྗོངས་འདྲ་བོ་ཅིག་བཟོ་བཞག་འདུག་ཨ་ནི་པའི་ཀྲང་ཆུས་ཟེར་དེ་དེ་ནི་ཁོ་རང་ད་ལྟ་སྤུ་པ་དང་སྤུ་ཀོང་གཉིས་ཀ་དེ་ལ་ཡ་དེ་ཁོ་རང་མི་སྒེར་ལ་ཡ་ཌི་སི་ཊིག་གཅིག་སྤྲད་བཞག་འདུག་ཨ་ནི་སྔོན་མ་ཡང་ཀོང་པོ་རྒྱ་མདའ་དེ་ཚོ་ཡ་ལྷ་ས་ཁོངས་ལ་ཡིན་བསྡད་མཁན། ཨ་ནི་སྤོ་སྤྲ་མོ་དང་རྒྱ་མདའ་ག་རེ་ཟ་གཞན་ཁ་ཤས་མ་ཆབ་མདོ་ཁོངས་ལ་ཡིན་བསྡད་མཁན་མང་པོ་ཞིག་བཟོ་ཡོད་རེད་བ། རྒྱ་མི་དང་པོ། ཨ་ནི་ཕྱིས་སུ་ཡང་ཀོང་པོ་ཁོ་རང་ཁོ་རང་ཁ་ཚང་གི་ཨ་ནི་ད་ལྟ་བོད་ལ་ཡིན་ན་ཀོང་པོ་ཁོ་རང་ཁ་ཚང་གི་རང་སྐྱོང་ལྗོངས་འདྲ་བོ་ཅིག་ཆགས་བསྡད་རེད་བོད་ཀྱི། བྱས་ཙང་དེ་འདྲ་གི་ཐོག་ལ་ཡང་ཁོ་རང་ཚོ་ལྟ་བ་ལྟ་གྲུབ་ཡོད་བསྡད་མཁན་གྱི་མི་དེ་འདྲ་ཅིག་རེད་ཤག་སྤྱིར་བཏང་གི་ཁོ་རང་གི་ལོ་རྒྱུས་དེ་ཚོ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་དེབ་ཕྲེང་དང་པོ་གི་ནང་ལོགས་ལ་ཡོད་བསྡད་ཡ་ཅིག་རེད། དེ་ག་ནང་བཞིན་དེ་ནི་གང་ཤར་གཏམ་གྱི་ཐོག་མདའ་གི་ནང་ལོགས་ལ་ཡ་ཀོང་པོ་དྲི་མེད་བདེ་བ་ཐུབ་བསྟན་ལགས་ཀྱི་ལོ་རྒྱུས་ཡོད་བསྡད་ཡ་ཅིག་རེད། བྱས་ཙང་དེ་ཚོ་ངས་བཤད་མ་དགོས་བྱས། ཨ་ནི་ང་རང་རང་གི་སྒེར་ངོས་ནས་མཐོང་ཚུལ་འདྲ་པོ་དང་ཨ་ནི་ག་རེ་བག་ཆགས་འདྲ་པོ་ག་རེ་ཡོད་མེད་དེ་ཅིག་བཤད་ན་འདྲ་ཞིག་དྲན་གྱི་འདུག་ང་རང་གིས་ཁོ་རང་ལ་ཡ་མཐོང་ཚུལ་འདྲ་པོ་ག་རེ་ཡོད་ཟེར་ན་ཁོ་རང་དངོས་འབྲེལ་གྱི་མ་འདྲ་ཅིག་ག་རེ་ཡོད་ཟེར་ན་ཨ་ནི་དྲང་གཤིས་ཟེར་བ་ད་མི་ལ་དྲང་པོ་གི་དྲང་གཤིས་ཟེར་ཡོད་རོ་དེ་ཞེ་པོ་ཅིག་འདུག་ཨ་ནི་རིག་པ་དཔེ་བརྟན་པོ་འདུག་ཨ་ནི་བཀའ་མོལ་གནང་དུས་ལ་ཡ་དེ་ནི་ཆོས་དང་ཆབ་སྲིད་ག་འདྲ་ཅིག་ཐོག་བཀའ་མོལ་གནང་དུས་ཨ་ནི་ལྷོད་ལྷོད་བྱས་ཨ་ནི་རྒྱུ་མཚན་དང་ལྡན་པ། ཨ་ནི་ཅིག་མ་འོངས་མི་རབས་གསར་པ་ལ་ཡ་ཕན་ཡག་གི་དེ་འདྲ་གི་བཀའ་མོལ་གནང་ཡ་ལ་ཡ་ཧ་ཅང་ཧ་ཅང་གི་ཡག་པོ་རེད། དེ་ནི་ཁོ་རང་ཡིན་ན་ད་ཅིག་བཙན་བྱོལ་ནང་སླེབས་བྱས། དེ་ནི་མི་དཀར་པོ་ཤ་ནག་པོ་ཟེར་འདྲ་བོ་རེད། དེ་འདྲའི་གི་སྡུག་བསྔལ་མང་པོ་འཕྲད་ཡོད་རེད། བྱས་ཙང་ཡིན་ན་ཡང་ཁོ་རང་དེ་འདྲ་ཅིག་གི་ནང་ལ་གདོང་ལེན་བྱས་ནས། དེ་ནི་མི་ཚེ་འདི་ད་དགུང་ལོ་89་བར་དུ་བསྟན་པ་རེད། ཨ་ནི་ལོ་ཡིན་ན་ཧ་ཅང་གི་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་ཐོག་མ་ཁོ་རང་ཆུ་བཞི་སྒང་དྲུག་ནང་བསྟན་སྲུང་དང་བླངས་ནང་ལ་འཛུལ་བྱས་འདུག་སེ་བྱས་ནས་འབྲེལ་བ་ཤུགས་ཆེན་པོ་ཆགས་འདུག་གི་འདུག་ཨ་ནི་ཁོ་རང་ཡིན་ན་དེ་ནི་བཙན་བྱོལ་ནང་སླེབས་ཚར་དུས་ཨ་ནི་དཀའ་ལས་ག་ལ་གང་འཚམ་བརྒྱབ་པ་ཤག་གཞིས་ཆགས་ཁག་ཡིན་ན་རེད། མོན་གྷོ་གྲུ་གཞིས་ཆགས་ནས་ཡིན་ན་རེད། དེ་ག་ནང་བཞིན་གཞིས་ཆགས་ག་པ་ལས་འགུལ་ག་འདྲ་ཞིག་ཡོད་ན་ཁོ་རང་གིས་དེ་ནི་དཀའ་ལས་བཏབ་ནས་སྤྱི་ཚོགས་ནང་ལ་ཕན་ཐོགས་པ་གི་ལོ་རྒྱུས་དེ་འདྲ་མང་པོ་འདུག་ཨ་ནི་ལྷག་དོན་དུ་ད་ང་ཚོ་བཙན་བྱོལ་གཞུང་རྡ་རམ་ས་གི་ཨ་ནི་འོས་བསྡུ་ས་གནས་འགན་འཛིན་འོས་བསྡུ་བྱེད་ཡག་གི་དུས་ཚོད་ཅིག་སླེབས་དུས་ཁོ་རང་མོན་གྷོ་གྲུ་ལ་ཡ་ཨ་ནི་ད་གཞིས་འགོ་གི་འོས་ཐོབ་ནས་ཁོ་རང་ལ་རྒྱལ་ཁ་ཐོབ་པ་རེད། ཡིན་ནའི་སྐབས་དེ་དུས་ཁོ་རང་ས་ཐོག་ལ་མེད་པ་དང་ཨ་ནི་ཅིག་རང་བཙན་ལག་དེབ་དཔྱ་ཁྲལ་ལག་དེབ་དེ་ཚོ་དུས་ཐོག་དུས་ཐོག་མེད་མཁན་བསྟན་ངེས་མེད་ཙང་ཨ་ནི་ཁོ་རང་དགོངས་པ་མ་ཞུ་རང་ཞུ་འདྲ་པོ་ཆགས་རེད་མ་གཏོགས་མི་མང་ངོས་ནས་ཡིན་ན་ཁོ་རང་ལ་ཚད་མཐོན་པོ་རྒྱབ་སྐྱོར་ཡོད་མཁན་གྱི་མི་སྣ་ཅིག་ཆགས་འདུག་དེ་འདྲ་ཞིག་རེད། ད་ཁོ་རང་ལ་ཡ་དཔྱ་ཁྲལ་ལག་དེབ་མེད་ག་རེ་ཟེར་ན་སྔོན་མ་ཡིན་ན་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་99་གྲངས་ནང་ལོགས་ལ་ཡ་དོན་མེད་ཀྱི་རྙོག་དྲ་ཞིག་བྱུང་ནས་ཨ་ནི་ཅིག་ཆུ་བཞི་སྒང་དྲུག་གི་མི་སྣ་ཚོ་ཅིག་དཔྱ་ཁྲལ་ལག་དེབ་ས་གནས་ས་ཐོག་སྤྲད་ན་ལེན་མཁན་མེད་པ་དང་དེ་འདྲ་གི་དཀའ་ལས་སྤྲད་པ་རེད། ང་ཚོ་ལྡི་ལི་ཡིན་ན་མདོ་ཁམས་ཆུ་བཞི་སྒང་དྲུག་སྐོར་གསུམ་རེད། ཟློས་གར་རེད། དེ་ཚོ་གི་དཔྱ་ཁྲལ་ལག་དེབ་དེ་ལྡི་ལི་ལ་སྤྲད་དུས་ལ་ཡ་ཅིག་ལེན་མཁན་འདྲ་པོ་དང་དེ་འདྲ་གི་ཡ་བྱེད་མཁན་ཟེར་མེད་དུས་ཨ་ནི་ང་ཚོ་ཞུ་གི་ཡ་གྲའུ་གཞིས་ཆགས་ལ་ཡ་སྤོས། མི་ཚང་མ་ལོག་གི་ཅིག་ཆུ་བཞི་སྒང་དྲུག་གི་ནང་ལོགས་ཡོད་མཁན་གྱི་དཔྱ་ཁྲལ་ལག་དེབ་ཡོད་མཁན་ཡོངས་སུ་རྫོགས་པ་གི་ཨ་ནི་གྲའུ་གཞིས་ཆགས་ལ་ཡ་སྤོས་བྱས་དེ་འདྲ་གི་གནས་ཚུལ་བྱུང་བ་རེད། གང་ཡིན་ཟེར་ན་སྐབས་དེ་དུས་ང་ཚོ་དངུལ་སྤྲད་གི་ཡོད་རེད། དཔྱ་ཁྲལ་ལག་དེབ་དེ་མེད་པ་ཡིན་ན་ང་ཚོ་བཙན་བྱོལ་ནང་ལོགས་ལ་ཨ་ནི་བོད་པ་ཡིན་ཟེར་ན་ཁོ་ཏག་ཏག་བསྡད་གི་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས་མདོ་ཁམས་ཆུ་བཞི་སྒང་དྲུག་ལས་ཀྱི་སྣེ་མོ་དེ་ཚོ་གི་ ཨ་ནི་དཔྱ་ཁྲལ་ལག་དེབ་དང་ཨང་དང་པོ་བརྩི་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་གི་ལྡི་ལི་ལ་མི་འགྱུར་སྤྲོད་ལ་ལེན་རོགས་བྱེད་ཀྱི་ཡོད་མ་རེད། དེ་ཡིན་ནའི་ང་ཚོ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཨ་ནི་ཁག་ཅིག་མང་ཆེ་བ་དེ་བྲག་ཕུག་གཞིས་ཆགས་ལ་སྤྲད། ཨ་ནི་ཁག་ཅིག་སྦིར་གཞིས་ཆགས་ལ་སྤྲད་བྱས། དེ་ད་ལྟ་བར་དུ་ང་ཚོ་དེ་འདྲ་འགྲོ་བ་རེད། བྱས་ཙང་དེ་འདྲ་ཡིན་རེད། དེ་ནས་སྐབས་དེ་དུས་མོན་གྷོ་སྒྲོལ་ལའི་གཞིས་འགོ་གི་འོས་བསྡུ་བྱེད་དུས་ཁོ་རང་གི་རང་བཙན་ལག་དེབ་དེ་མོན་གྷོ་སྒྲོལ་ལ་མེད་དུས། ཨ་ནི་འོས་དང་པོ་ཐོབ་རེད། ཨང་དང་པོ་ཐོབ་རེད། དེ་ཡིན་ན་ཡང་ཨ་ནི་སྐབས་དེ་དུས་ལས་ཁུངས་ལ་ལམ་སང་ལམ་སང་ཨ་ནི་རང་བཙན་ལག་དེབ་སྤྲད་ཡ་མེད་པ་བྱས་ནས་ཨ་ནི་ཁོ་རང་རང་ཤུགས་ཀྱིས་ཨ་ནི་དགོངས་པ་ཞུ་དགོས་དེ་འདྲ་ཆགས་ཡོད་རེད། བྱས་ཙང་དེ་ངས་མི་མང་གི་རྒྱབ་སྐྱོར་ཡོད་པ་ཅིག་གིས་དེ་གསལ་བཤད་བྱེད་ཀྱི་ཡོད་མ་གཏོགས་གཞན་ཁོ་བཤད་དགོས་སྐད་ཡོད་མ་རེད་བ། བྱས་ཙང་དེ་འདྲ་ཅིག་རེད་ཟེར་ནས་ཞུ་གི་ཡོད། དེ་ནས་གཉིས་པ་དེ་ག་རེ་ཟེར་ན། ད་ང་ཚོ་ཁོ་རང་གི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་ལས་བྱས་པ་རེད། རྒྱུན་ལས་ལོ་མང་པོ་བྱས་པ་རེད། དེ་ག་ནང་བཞིན་ལྡི་ལི་ལ་ཨ་ནི་ཅིག་རྒྱུན་ལས་སུ་ཅིག་བསྡད་མཁན་མེད་པའི་སྒང་ལ་ཁོ་རང་བསྡད་པ་རེད། ཨ་ནི་མི་གི་ལས་ཁུངས་ནང་ལ་ཡ་ཨ་ནི་མི་ཅིག་དགོས་ཀྱི་ཡོད་རེད་བ། ཨ་ནི་ཁྱེད་ཆུ་བཞི་སྒང་དྲུག་ལ་གནས་ཚུལ་རབ་དང་རིམ་པ་བྱུང་དགོས་རེད། མཚམས་མཚམས་ལས་ཁུངས་ནང་བསྡད་ན་ཅིག་བསྡད་ཡིན་བསམ་བསམ་འདྲ་བོ། ཨ་ནི་མཚམས་མཚམས་ད་ལས་ཁུངས་ནང་བསྡད་ན་གསུང་གི་ཐོན་གི་རེད་བསམ་བསམ་འདྲ་བོ། ད་དེ་འདྲ་གི་གནས་ཚུལ་ཚ་གྲང་མང་པོ་ཅིག་ཡོང་དགོས་རེད། ཡིན་ནའི་ཨ་ནི་ཀོང་པོ་དྲི་མེད་ལྟ་བུ་ཐུབ་བསྟན་ལགས་ཨ་ནི་ཁོ་རང་རྦད་དེ་རྡོ་འཕངས་པ་ནང་བཞིན་ལྡི་ལི་ལ་རྒྱུན་རིང་པོ་བཞུགས་པ་རེད། ཨ་ནི་ད་ད་རེས་ངས་དེ་ལ་ཞུ་དགོས་ཅིག་ག་རེ་ཟེར་ན། ང་ཚོ་མདོ་སྟོད་རྒྱ་ཆེ་མི་མང་བོད་རིགས་སྤུན་ཟླ་ཡོངས་རྫོགས་པ་ཧ་གོ་དགོས་ག་ཟེར། ཁོ་རང་ལྡི་ལི་མི་འགྱུར་སྤྲོད་ལ་བསྡད་ཚུན་རིང་ལ་ཡ་ཨ་ནི་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་ལ་ཕན་ཐོགས་ཧ་ཅང་གི་ཆེན་པོ་བྱུང་བ་རེད། གང་ཡིན་ན་ཁོ་རང་གི་དམིགས་ཡུལ་ད་ལྟ་ང་ཚོ་ཆུ་བཞི་སྒང་དྲུག་གི་ས་ཆ་དེ་ཚོ་རྩ་བའི་གི་ང་ཚོ་ཚོགས་གཙོ་འདས་པོ་ཨ་ཐར་ལགས་གཙོས་པའི་གི་རྒྱུན་ལས་ཚོ་གི་མི་རབས་རྒན་པ་གི་དཀའ་ལས་ཧ་ཅང་རྒྱག་པ་རེད། བྱས་ཙང་ས་ཆ་དེ་ནུབ་དུས་ཨ་ནི་ནང་ཆེན་པ་ཨ་མ་ཤོ་ལ་ཡིན་ན་ག་རེ་ཡིན་ཅིག་རྩ་ལ་སྒོར་མོ་འབུམ་གཉིས་དང་ཁྲི་དགུ་ཡིན་ཅིག་སྤྲད་ཅིག་ནུབ་པ་རེད། དེ་པེ་ཤ་མ་འདང་ནས་ཨ་ནི་ཚོགས་གཙོ་འདས་པོ་ཨ་ཐར་ལགས་བལ་ཡུལ་ལ་འགྲོ། ཨ་ནི་དགའ་པོ་ནེ་པོ་རྩ་ལ་ཨ་ནི་མ་ཅང་རྒྱག་རོགས་གྱིས་ཟེར་ཐུག་བཟོ་ག་འགྲོ། ཐུག་བཟོ་ནས་པེ་ཤ་བསྡུ་ནས་སྤྲད་བཞག་པའི་ལོ་རྒྱུས་དེ་འདྲ་ཡོད་རེད། ཨ་ནི་དེ་དང་དེ་འདྲ་ཡོད་རེད། དྲི་མེད་ལྟ་བུ་ཨ་ཁུ་ཐུབ་བསྟན་ལགས་མི་གི་མི་འགྱུར་སྤྲོད་ལ་རྒྱུན་རིང་པོ་བསྡད་ཡོད་ཙང་དེ་ནི་ས་ཆ་ཧ་ཅང་གི་མང་པོ་རྒྱ་གར་རྩ་ལ་ཡ་རྒྱ་གར་གི་ཁྲལ་ག་དེ་རེད། DDA རྩ་འདི་ཚོ་དངུལ་སྤྲད་ཤི་སྤྲད་ཤི་ཚུར་ལེན་ནས་ད་ལྟ་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ས་ཆ་དེ་ཧ་ཅང་གི་རྒྱ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་ཚོ་དེ་ཚོ་ཚང་མ་ལོ་དེ་ང་རང་ཚོ་མདོ་ཁམས་ཀྱི་ཤ་སྲིད་ཕོ་མོ་སུ་འདྲ་བོ་ཅིག་ན་དེ་ཚོ་དྲན་དགོས་ཡ་འདྲ་པོ་ཅིག་ཆགས་བསྡད་རེད། ད་ལྟ་ང་ཚོ་ཆུ་བཞི་སྒང་དྲུག་གི་རྒྱབ་ལོགས་ས་ཆ་ཆེན་པོ་དེ་ཚོ་རག་བསྡད་ཡ་ཅིག་ཨ་ནི་ང་ཚོ་ཀོང་པོ་དྲི་མེད་ལྟ་བུ་ཐུབ་བསྟན་ཨ་ཁུ་ཐུབ་བསྟན་ལགས་ཀྱི་བཀའ་དྲིན་ཅིག་100%་དེ་ནང་འབྲེལ་བ་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་སྐབས་དེ་དུས་ཆུ་བཞི་སྒང་དྲུག་གི་ལས་ཁུངས་དེ་བས་ལས་ཁུངས་གཞན་དང་མ་འདྲ་བ་ཛ་དྲག་ཞེ་པོ་ཅིག་རེད་འདུག་ཨ་ནི་མཚམས་མཚམས་ཆུ་བཞི་སྒང་ལས་ཁུངས་ནང་བསྡད་རེད། དངོས་འབྲེལ་དྲང་འབྲེལ་བསྡད་ཡི་བསམ་བསམ་འདྲ་བོ་ཅིག་ནབ་བྱས་ནས་ད་ཅིག་ལོ་རྒྱུས་བཤད་ཡ་ཡོད་ངེས་དང་ལྕགས་ལྟ་བ་ཅིག་སྣེ་ལེན་བྱེད་སྟངས་ད་ས་གཟི་བརྗིད་དང་ལྡན་པ་བྱས། ཨ་ནི་མཚམས་མཚམས་ད་གསུང་གི་ཐོན་ས་མ་རེད། སྐོར་སྲུང་བཞག་དེ་དགོས་ལེ། ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་གནས་སྟངས་སྐྱོ་པོ་ད་ང་སང་ཉིན་སད་མི་ཡོང་གནངས་ཉིན་ཀ་སད་མི་ཡོང་བསམ་བསམ་འདྲ་པོ་དེ་འདྲ་གི་ཛ་དྲག་གནས་ཚུལ་མང་པོ་བྱུང་འདུག་ཏོ། ཡིན་ན་ཨ་ནི་དྲི་མེད་ལྟ་བུ་ཨ་ད་ཐུབ་བསྟན་ཨ་ནི་ཁོ་རང་གི་སེམས་ཤུགས་དེ་ཨ་ནི་རྡོ་འཕང་བ་ལྟ་བུ་བྱས་ནས་ལྡི་ལི་ལ་བཞུགས་ཐུབ་པ་གི་གནས་ཚུལ་དེ་འདྲ་བྱུང་འདུག་ཨ་ནི་དེ་ནང་བཞིན་རེད། ལྡི་ལི་ལ་བཞུགས་དུས་ཨ་ནི་ཚ་བ་ཆེན་པོ་ཡིན་དུས་ཨ་ནི་རྒད་པོ་ཚོ་མི་རབས་རྒན་པ་ཚོ་ཨ་ད་ཐུབ་བསྟན་ཁོ་ཚོ་མི་གི་ལྡི་ལི་ལ་བསྡད་དུས་ཨ་ནི་ཉི་མ་ནང་ལ་ཚོགས་འདུ་ཚོགས་ཐུབ་ཀྱི་ཡོད་མ་རེད་ཚ་བ་གི། ཨ་ནི་AC ཟེར་ཡ་དེ་འདྲ་བཏང་ཡ་ཡོད་མ་རེད། གྲང་རླུང་ཟེར་ཡ་བཏང་ཡ་ཡོད་མ་རེད། བྱས་ནས་བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ཁོ་ཚོ་ཁུ་ལ་བཏང་ཡ་རེད། ང་ཚོ་ཁུ་ལ་རྒྱ་གར་གི་ཁུ་ལ་ཟེར་ཡ་ཡོད་རེད་བ། ཨ་ནི་དེ་བཏང་དུས་མཚན་ལ་ཆུ་ཚོད་10་པ་ཟིན་ནས་ཨ་ནི་གནམ་གཤིས་ཏོག་ཙམ་ཅིག་མར་དྲོད་དེ་མར་འཇགས་རེད་མི་འདུག་བ། ཨ་ནི་རྒན་རབས་ཚོ་རྒད་པོ་ཚོ་གིས་ཨ་ནི་མཚན་ལ་ཆུ་ཚོད་10་པ་ཟིན་ནས་འགོ་བཙུགས་ནས་ཚོགས་འདུ་ཚོགས་པ་ངས་མིག་མཐོང་མྱོང་ཡོད། བྱས་ཙང་སྐབས་དེ་དུས་ཨ་ཁུ་ཐུབ་བསྟན་ལྡི་ལི་ལ་བསྡད་བསྡད་མཁན་གྱི་ཨ་ནི་དཀའ་ལས་རྒྱག་བསྡད་མཁན་གྱི་མི་སྣ་དེ་འདྲ་ཅིག་རེད། སོང་ཙང་དེ་ནས་ཨ་ད་ཐུབ་བསྟན་ཡིན་ན་ཨ་ནི་ཆུ་བཞི་སྒང་དྲུག་གི་དོན་དག་ལ་ཡ་ཨ་ནི་དཀའ་ངལ་རབ་དང་རིམ་པ་ཅིག་འཕྲད་ཡོད་རེད། ཡིན་ན་ཁོ་རང་གི་མི་ཚང་ཆེན་པོ་གི་མི་ཡིན་དུས་དཀའ་ངལ་དེ་ཚོ་ཆུང་ཆུང་འདྲ་བོ་ཞིག་བརྩིས་ནས་ཨ་ནི་ལམ་ཁ་འགྲོ་རེ་ཞིང་ཞག་ར་འདྲ་འཐེན་འགྲོ་བསྡད་མཁན་མི་སྣ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཁོ་རང་སྦུག་སུབ་དོག་པོ་རྩ་ནས་ཡོད་མ་རེད། ཨ་ནི་ཆུ་བཞི་སྒང་དྲུག་གི་ནང་ལོགས་ལ་ཡ་ཨ་ནི་རྒྱུན་ལས་བྱས་པའི་སྒང་ལ་ཡ་དཀའ་ངལ་མང་པོ་སྤྲད་ཡོད་རེད། ཆུ་བཞི་སྒང་དྲུག་ཐའེ་ཝན་དང་འབྲེལ་བའི་གི་དོན་ཚན་གསུམ་དང་འབྲེལ་བའི་གི་དཀའ་ངལ་མང་པོ་འཕྲད་ཡོད་རེད། དེ་དང་དེ་འབྲེལ་བའི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ཡིན་ན་ཡང་དེ་ཚོ་ཚང་མ་ལོག་ལ་ཡ་ཁོ་རང་ཚོ་གི་ བདེན་པ་སོ་སོ་ལ་ཡོད་དུས་ཨ་ནི་ཞེད་དགོས་ཡ་ཡོད་མ་རེད། ཉི་མ་ཅིག་ཐག་གསལ་གི་རེད། ང་ཚོ་ཀུན་སློང་སྡུག་ཅག་གང་ཡང་ཡོད་མ་རེད། ང་ཚོ་ཆོལ་ཁ་གསུམ་དེ་གཅིག་ལ་ཁ་སླེབས་ན་དེ་གཅིག་པ་དང་སྡུག་ལུང་ཁུག་སླེབས་ན་གཅིག་པ་ཡིན་བསམ་བསམ་ཅིག་མ་གཏོགས་ང་ཚོ་བསམ་བློ་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་བདེན་པ་གསལ་གི་རེད་ཟེར་གྱི་ཁོ་རང་ཚོ་གི་ད་ཅིག་རྒན་རབས་ཚོ་གི་བཤད་དེ་གཙོ་བོ་འདྲ་བོ་དེ་ཅིག་དེ་འདྲ་ཞིག་རེད། བྱས་ཙང་དེ་ནི་དྲི་མེད་གཏེར་ཁ་ཁོ་རང་ཡིན་ན་ཅིག་དུས་རྒྱུན་དུ་ལ་ལྷོད་ལྷོད་ཞེ་པོ་ཅིག་རེད་ད། མི་ལྷོད་ལྷོད་ཞེ་པོ་ཅིག་རེད། དེ་ནི་རྦད་དེ་མཚམས་མཚམས་ང་ཚོ་ད་ཅིག་མགྱོགས་པ་འགྲོ་དགོས་ཡ་འདྲ་བོ་ཅིག་ཡོད་རེད། ད་ཨ་ཕོ་ཐུབ་བསྟན་ལ་མགྱོགས་པ་འགྲོ་མ་གཏོགས་ཅིག་ཡོང་གི་མི་འདུག་ལབ་དུས་ཨ་ནི་རེད་རེད་ཟེར་གང་པོ་གཉིས་སོང་ཟེར་མགྱོགས་པ་འདྲ་བོ་ཅིག་འགྲོ་ཡང་ག་ལེ་ཅིག་འགྲོ་གི་རེད་ཡ། དེ་ཚོ་དཔེ་དྲན་གི་འདུག་རོ། བྱས་ཙང་ཁོ་རང་མི་ལྷོད་ལྷོད་ཞེ་པོ་ཅིག་རེད། ཨ་ནི་ཅིག་ཁོ་རང་ལ་ཡང་ཀུན་སློང་སྡུག་ཅག་གང་ཡང་མི་འདུག་ཨ་ནི་ཕྱི་ཕྱོགས་ཕྱི་ལོགས་ལ་ཡང་མི་ཚོ་གི་དེ་ཆབ་སྲིད་སྐད་ཆ་བཤད་མཁན་མང་པོ་ཡོད་རེད། ད་ཁྱེད་ཀྱི་ཅིག་ཐའེ་ཝན་ལ་འབྲེལ་བ་ཡོད་རེད་ཕོགས་ཟ་རེད། ནི་ལ་འབྲེལ་བ་ཡོད་རེད་ཕོགས་ཟ་རེད་ཟེར་དེ་འདྲ་གི་ཕོགས་ཟ་མཁན་དང་ཕོགས་ལེན་མཁན་དང་དེ་འདྲ་གང་ཡང་མ་རེད། དེ་ངས་གསལ་པོ་ཧ་གོ་གི་ཡོད། ཨ་ནི་ཕོགས་ཟ་མཁན་ཅིག་ཡིན་ན། ཨ་ནི་ཁོ་སོ་སོ་སྤུ་གུ་རྩ་ལ་ཚུགས་ཀྱི་བྱས་ནས་བསྡད་དགོས་ཀྱི་མ་རེད་བ། སོ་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 གཞིས་ཆགས་ལ་གཡོག་པོ་བཞག་ནས་བསྡད་དགོས་ཀྱི་རེད་དེ། ཨ་ནི་མི་ལ་དཔལ་འབྱོར་མི་ཡོང་དུས་ཨ་ནི་མཐའ་མ་སོ་སོ་སྤུ་གུ་རྩ་ལ་ཕར་འགྲོ་ནས་སྤུ་གུ་གི་ནང་ལ་ད་དེ་རིང་དགོངས་པ་རྫོགས་པ་རེད་བ། བྱས་ཙང་ད་སྔ་ང་རང་ཚོ་བོད་པ་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཡ་ཨ་ནི་ཅིག་བཤད་སྲོལ་འདྲ་བོ་ཅིག་འདུག་ཨ། ཆོལ་ཁ་གསུམ་ནང་ལ་ངས་དེ་ཚང་མ་ལ་ཞུ་དགོས་ད་མ་གཏོགས་གཅིག་ཆོལ་ཁ་གཅིག་གཉིས་ལ་བཤད་ཀྱི་མེད། ང་ཚོ་ཆོལ་ཁ་གསུམ་མི་སུ་འདྲ་བོ་ཅིག་ནི་མི་ལ་ཡ་ཁྱེད་ཀྱི་ཕོགས་ཟ་མཁན་ནི་ཕོགས་ཟ་མཁན་ཟེར་ཡ་དེ། བཤད་ཡ་དེ་ཡ་ཅིག་བཤད་སྡུག་པོ་འདྲ་མང་པོ་ཡོད་རེད། ད་ཅིག་ཆབ་སྲིད་ཐོག་ནས་མི་ཅིག་ནག་པོ་བཟོ་དགོས་ཡིན་ན་ནི་ཅིག་རྒྱ་ནག་འབྲེལ་བ་ཡོད་རེད་མདོག་མདོག་ཨ་ནི་ཐའེ་ཝན་འབྲེལ་བ་ཡོད་རེད་མདོག་མདོག་འདྲ་བོ་བཤད་བསྡད་མཁན་དེ་དཔེ་མང་པོ་རེད། ཡིན་ནའི་དོན་དམ་པའི་ཐོག་དེ་འདྲ་རྩ་བ་ནས་ཡིན་ས་མ་རེད་འདྲ་ཅིག་དྲན་གྱི་འདུག་ཨ་ནི་ག་འདྲ་ཟེར་རེད་ཟེར་ན་ད་ང་ཚོ་ཕྱོགས་བཞི་མཚམས་བརྒྱད་མང་པོ་ཅིག་སྐོར་ར་རྒྱག་སྟངས་འདི་ལ་དེ་འདྲ་རེད་མི་འདུག་ཨ་ནི་བོད་ནང་མཁན་ཅིག་ཡིན་ན་ལ་ཡ་དེ་འདྲ་མེད་ཀྱི། བྱེ་བྲག་པ་ཅི་ཙ་ལ་བོད་ནང་མཁན་དེ་ཡོད་ས་མ་རེད། ཨ་ནི་བོད་ནང་མཁན་ཡིན་ན་རེད་བཙོང་མཁན་ཡིན་ན་རེད་དེ་ང་རང་ཚོ་ཅིག་བོད་མི་གི་ཅིག་བོད་བཙན་བྱོལ་གཞུང་བཀའ་ཤག་འདྲ་བོ་ཅིག་ན་ཨ་ནི་བཙོང་བ་ཡིན་ན་གོང་རག་མཁན་དང་ཉོ་མཁན་ཡིན་ན་བཀའ་ཤག་རྩ་ཉོ་མཁན་དེ་རེད་ཤག་མ་གཏོགས་མི་སྒེར་པ་དེ་འདྲའི་རྩ་ལ་ཅིག་བོད་བཙོང་ཤག་རེད་ཉོ་ཤག་རེད་ཟེར་འདྲ་བོ་དེ་སྐད་ཆ་དེ་ཡོང་ཡ་ཁོ་རང་མི་འདུག་བསམ་གི་འདུག་ཨ་ནི་ལྷག་པར་དུ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡ་དེ་ནི་ད་ཀོང་པོ་དྲི་མེད་གཏེར་ཁ་ཐུབ་བསྟན་དང་ད་ཁག་ཅིག་དེ་འདྲ་གི་ཅིག་མི་དཀར་པོ་ཞྭ་ནག་པོ་འདྲ་བོ་དེ་ཅིག་ཐོས་པ་འདྲ་བོ་ཅིག་ག་རེ་འདུག་ཟེར་ན་ཁོ་རང་ཨ་ནི་དབང་ར་ཨ་ནི་ཨ་དང་དབང་རྒྱལ་དང་དྲི་མེད་གཏེར་ཁ་ཐུབ་བསྟན་ཁོ་ཚོ་ཁག་ཅིག་ག་རེ་ཟེར་ན་ཨ་ནི་ཀོང་པོ་དེ་དབུས་གཙང་ཁོངས་ལ་མ་རེད་ཟེར་དུས་དེ་མི་ནག་པོ་ཅིག་ཆགས། ཨ་ནི་གཞུག་གུ་ཆུ་བཞི་སྒང་ནང་ལ་འདུག་ཅིག་མི་ཐོན་ནས་ལས་ཀ་ལས་འདི་རེད་ཡང་དེ་སྒང་ལ་ཡ་མ་དགའ་བ་ཅིག་ཆགས། ཁྱེད་ཚོ་མ་དགའ་བ་ཅིག་སྙིང་འདྲ་པོ་ཅིག་ཆགས་འདུག་ད། ཁོ་ཚོ་སྒང་ལ་ཤེས་མཁན་དེ་དཔེ་མང་པོ་སྤྱི་ཚོགས་ནང་ལ་མང་པོ་ཡོད་འདུག་བྱས་ཙང་ཆུ་བཞི་སྒང་དྲུག་1994སྔོན་ལ་ཐའེ་ཝན་གྱི་གཞུང་དང་ཐའེ་ཝན་བོད་སོག་ལས་ཁུངས་དང་སུ་གཅིག་ལ་འབྲེལ་མེད་པ་དེ་གསལ་པོ་རེད་ཤག་དེ་སྔོན་ལ་ཡ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ཐའེ་ཝན་ནས་ལེན་དགོས་ཡོད་རེད་འབྲེལ་བ་ཡོད་ཟེར་དེ་བཤད་འདི་མང་པོ་བྱུང་མྱོང་འདུག་ཨ། ད་ཡིན་ནའི་མཐའ་མའི་ཁ་ག་རེ་གསལ་པོ་ཆགས་ཟེར་ན་ཨ་ནི་ཆུ་བཞི་སྒང་དྲུག་གི་ཐའེ་ཝན་འབྲེལ་བ་བཟོ་ཡ་དེ་1994ལོ་ལ་ཨ་ནི་དོན་ཚན་གསུམ་བཞག་ནས་བཟོ་རེད་བ། དེ་གཉིས་ནས་དེ་ཕན་ཐག་གི་དེ་བཤད་བསྡད་དེ་ཁོ་ག་རེ་བཟོ་དགོས་རེད་སྐྱག་རྫུན་རྐྱང་ཡིན་པ་ཅིག་ཁོ་ཁ་གསལ་པོ་འདྲ་བོ་ཅིག་ཆགས་ཤག་བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་རིགས་དེ་དེ་འདྲ་ཅིག་རེད་ཟེར་ནས་ཞུ་གི་ཡོད། དེ་འདྲ་སོང་ཙང་ཨ་ནི་ང་ཚོ་མི་རབས་རྒན་པ་ཨ་ཕོ་དྲི་མེད་གཏེར་ཁ་ཐུབ་བསྟན་ལ་ཡིན་ན་ཡང་ཅིག་ཟ་རི་ཟི་རི་བཤད་འདི་མཁན་མང་པོ་ཡོད་རེད། དེ་ཚོ་གི་ཕྱོགས་གཅིག་ནས་མགོ་མ་ཚོས་བཤད་མཁན་ཡོད་ས་རེད། ཁ་ཅིག་མགོ་ཚོས་ནས་ཀྱག་ཀྱག་བྱས་ནས་བཤད་མཁན་ཡོད་ས་རེད། དེ་འདྲ་སོང་ཙང་དེ་ཚོ་རིགས་ལ་ཡང་ང་ཚོ་གི་ཧང་སང་དགོས་དེ་ཕན་ཐོགས་ཡ་མི་འདུག་ཟེར་ནས་ཞུ་ཡ་ཡིན། ཁོ་རང་གང་ཡིན་ཟེར་ན་དྲི་མེད་གཏེར་ཁ་ཨ་ནི་ཨ་ཕོ་ཐུབ་བསྟན་འདྲ་པོ་ཞིག་ན་ཁོ་རང་ངོ་ཡིན་ན་དེ་འདྲའི་གི་ལས་སླ་པོ་མེད་ཆེ་རེད་མི་འདུག་ཁོ་རང་ལ་ལྟ་བ་ལྟ་གྲུབ་ཡོད་མཁན་དེ་འདྲའི་གི་མི་སྣ་གལ་ཆེན་པོ་ཞིག་ཆགས་འདུག་གི་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་རྩ་བའི་ང་རང་ཚོ་གི་བོད་ཀྱི་རྩ་དོན་དེ་རེད་བ། དེ་ང་ཚོ་བླ་བྲང་གཅིག་དང་ཨ་ནི་དཔོན་པོ་གཅིག་གཉིས་གཅིག་དོན་དག་མ་རེད་ད། དེ་ང་ཚོ་བོད་མི་རིགས་རྩ་དོན་རེད་ད། དེ་བོད་མི་རིགས་རྩ་དོན་དེ་མི་རེ་ཟུང་གིས་ཐག་བཅད་ཐུབ་ཡ་ཅིག་ཡོད་མ་རེད་དེ། མི་རེ་ཟུང་གཅིག་གིས་བཙོང་ཆོག་ཆོག་ཅིག་དང་མི་རེ་ཟུང་གཅིག་གིས་ཟ་ཆོག་ཆོག་ཅིག་གང་ཡང་ཡོད་མ་རེད་དེ། དེ་ང་ཚོ་བོད་རིགས་ཚང་མ་གི་ཧ་གོ་དགོས་ཀྱི་རེད། ད་བོད་མི་རིགས་ཀྱི་རྙོག་དྲ་ཞིག་འདུག་བ། དེ་བོད་མི་རིགས་ཀྱི་རྙོག་དྲ་རེད་མ་གཏོགས་དེ་བླ་བྲང་གཅིག་གི་རྙོག་དྲ་མ་རེད་ལ། བླ་བྲང་གཅིག་གི་ཐོབ་ཐང་མ་རེད། དེ་ང་ཚོ་ཚང་མ་ལོག་གི་བོད་ཆོལ་ཁ་གསུམ་གྱི་རྙོག་དྲ་ཞིག་རེད་དེ། དེ་འདྲ་སོང་ཙང་དེ་ང་ཚོ་ག་དུས་ཡིན་ན་ཁོ་དྲན་པ་བརྟན་པོ་བྱས་ནས་བཞག་དགོས་འདྲ་པོ་ཅིག་ཆགས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས། ཨ་ནི་ཨ་བོ་དྲི་མེད་གཏེར་ཁ་ཐུབ་བསྟན་འདྲ་བོ་ཅིག་ཡིན་ན། ཁོ་རང་ལ་ཡ། ཨ་ནི་ད་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་སྐད་ཆ། ཨ་ནི་བདེན་པ་མ་ཡིན་པ་མང་པོ་ཞིག་ཡོད་རེད། ཨ་ནི་ཁྱེད་ཀྱིས་ཕོ་གསར་ངེད་གཉིས་ཕོ་གསར་ཟེར་ངེས་ལབ་དགོས་རེད། ཕོ་གསར་ངེས་ཅིག་ཡིན་ན། དྲི་མེད་གཏེར་ཁ་ཐུབ་བསྟན། ད་རེས་སྤུ་གུ་ནང་ལ་ཡ་ཤི་དགོས་ཡ་ཡོད་མ་རེད་བ། ཨ་ནི་སོ་སོ་གི་ཁང་པ་ནང་གཡོག་པོ་བཞག་རྫིག་པོ་བྱས་ནས། ཨ་ནི་རྡ་རམ་ས་ཁོར་ཡུག་ལ་བསྡད་ན་རེད། ལྡི་ལི་བསྡད་ན་རེད། ནེ་པ་ལི་བསྡད་ན་རེད། བསྡད་ཆོག་གི་རེད་བ། དེ་ཡིན་ན་ཡང་བསྡད་ཐུབ་ཡག་གི་ཁོ་ལ་དངུལ་མི་འདུག་བ། དངུལ་ཡོད་མ་རེད། ཨ་བོ་ཐུབ་བསྟན་ལ་དངུལ་ཡོད་མ་རེད། བྱས་ཙང་མཐའ་མ་ཁོ་རང་སྤུ་གུ་རྩ་ལ་འགྲོ། ཨ་ནི་སྤུ་གུ་རྩ་ལ་ཟ་འཐུང་། སྤུ་གུ་རྩ་ལ་ཤི་རེད་བ། དེ་ཁོ་ཁུངས་སྐྱེལ་ར་སྤྲོད་འདྲ་པོ་གཅིག་རེད། སྔོན་མ་ཨ་ཐར་གྲོང་ངེ་ཡིན་ན་དེ་རེད། ད་ཨ་ཐར་གྲོང་ངེ་ལ་ཡང་མི་ཁ་ཞེ་པོ་ཅིག་རྒྱག་དགོས་རེད། ད་ཁྱེད་ཀྱིས་བཙོང་ཤར་ཟ་ཤར། མཐའ་མ་ཨ་ཐར་གྲོང་ངེ་ཡང་ཨ་རི་ལ་ཕེབས་ནས་ཁོ་རང་བུ་མོ་སྤུ་གུ་རྩ་ལ་འགྲོ་ནས་གྲོངས་པ་རེད། ཨ་ནི་ཤི་ཚར་དུས་ད་ཤི་བོ་གི་ད་ཅིག་སྟོད་ཐུང་གི་ཨམ་ཕྲག་ནང་ལོགས་ལ་ཌོ་ལར་100་བཏོན་ཤེས་ན་ཕན་ཆད་ཡོད་ཀྱི་མ་རེད་བསམ་གི་འདུག་ཡོད་མ་རེད། ཚང་མ་དེ་ཨ་ནི་མི་མང་གི་དོན་དུ་བཏང་ཚར་རེད། ཨ་ཐར་དང་ཁོ་ཚོ་གི་དེ་ནང་བཞིན་རེད། དྲི་མེད་གཏེར་ཁ་ཐུབ་བསྟན་ཡིན་ན་དེ་རེད། ཁོ་རང་ཚོ་གི་དྲི་མེད་གཏེར་ཁ་ཐུབ་བསྟན་གྱི་བོད་ནས་ཡོང་དུས་ནས་གཡོག་པོ་དེ་འདྲ་ཁྲིད་འདུག་གཡོག་པོ་རྒད་པོ་ཅིག་ཡོད་རེད། ཀོང་པོ་རྒད་པོ་ཨ་ད་སྐལ་བཟང་ག་རེ་ཟེར་ཅིག་ཨ་ད་ག་རེ་ཅིག་རྒད་པོ་ཅིག་ཡོད། ཁོ་རང་ཚོ་གནའ་སྔ་ནས་ཕ་ཡུལ་ནས་གཡོག་པོ་རེད་འདུག་དེ་འདྲ་ཅིག་གཡོག་པོ་ཅིག་རྒྱ་གར་ཡིན་ན་ཁྲིད་འོང་གི་འདུག་བྱས་ཙང་དེ་འདྲའི་ཡིན་ནི་གཡོག་པོ་ན་ཐུབ་མཁན་མི་ཚང་ཅིག་དེ་ནི་ཁྱེད་ཚོ་བཙན་བྱོལ་ནང་སླེབས་རེད་གང་བཀོད་ཀྱི་མི་འདུག་བ། དེ་ནི། བྱས་ཙང་ཚང་མ་ལོ་དེ་བོད་མི་རིགས་ཀྱི་རྩ་དོན་ལ་བཏང་ཚར་བ་རེད། བྱས་ཙང་ཁོ་རང་གི་གཞིས་ཆགས་མོན་གྷོ་ཊི་ལ་ཡ་ཁང་པ་ཨ་ནི་རྫ་མ་ཁང་པ་དེ་ད་ལྟའི་རྫ་མ་ཁང་པ་རེད། ཁང་པ་བཟོ་ཐུབ་ཡོད་མ་རེད། ཨ་ནི་དེ་འདྲ་ཕོགས་ཟ་མཁན་དང་དངུལ་ལེན་ཐུབ་མཁན་གྱི་མི་དེ་འདྲ་མི་སྣ་ཅིག་དངོས་འབྲེལ་དྲང་འབྲེལ་ཀུན་སློང་སྡུག་ཅག་འཁྱེར་མཁན་ཅིག་ན། ཨ་ནི་མོན་གྷོ་ཊི་གཞིས་ཆགས་ལ་ཡ་ཁང་པ་དྲི་མེད་གཏེར་ཁ་སོགས་ཁང་པ་རྫ་ཁུ་ཁང་པ་ད་ལྟ་བཞག་གི་མ་རེད་བ། ཁང་པ་ཡག་པོ་བཟོ་དགོས་རེད་བ། ཡིན་ན་བཟོ་ཐུབ་ཡོད་མ་རེད། ཁང་པ་ད་ལྟ་རྫ་མ་ཁང་པ་རེད། རྣམ་པ་ཚོ་མོན་གྷོ་འགྲོ་དུས་ལྟ་ད་ད། གནའ་སྔ་མོ་བཙན་བྱོལ་ནང་གི་ཐོབ་ཐང་ག་འདྲ་ཞིག་ནི་དེ་དེ་ག་རང་འཇགས་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་འདས་པའི་གི་བཙན་བྱོལ་ནང་ལོགས་ལ་ཡ་ཨ་ནི་མི་རབས་རྒན་པ་ཚོ་ལ་ཡ་མི་ཁ་གཡོག་བསྡད་ཡོད་ར། མི་དཀར་པོ་ཞྭ་ནག་པོ་གཡོག་བསྡད་དེ་ཚོ་ཨ་ནི་བདེན་པ་རྩ་ནས་མ་རེད། ཨ་ནི་ཀོང་པོ་དྲི་མེད་གཏེར་ཁ་ཐུབ་བསྟན་ཡིན་ན་དེ་འདྲའི་གི་དེ་ནི་ཀྱི་ཕོགས་ཟ་བོད་ཀྱི་ཐོག་ལ་ཡ་རྩ་དོན་ལ་ཡ་གུས་ཞབས་མེད་མཁན་དེ་འདྲ་རྩ་ནས་མ་རེད། ང་གསལ་པོ་ཧ་གོ་གི་ཡོད། ལྷག་དོན་ཁོ་རང་རྒྱ་གར་གཞུང་ལ་ཁོ་རང་འབྲེལ་པོ་ཡོད་རེད། རྒྱ་གར་གཞུང་། རྒྱ་གར་གཞུང་གི་མི་སྣ་དཔེ་མང་པོ་ཁོ་ཚོ་ཡོང་གི་རེད། ཨ་ནི་ཁོ་རང་དང་འབྲེལ་བ་ཤུགས་ཆེན་པོ་འདུག་བྱས་ཙང་རྒྱ་གར་གཞུང་ཡིན་ན་ཁོ་རང་ལ་དཔེ་བརྩི་བཀུར་ཡོན་ཏན་མཁན་གྱི་མི་སྣ་དེ་འདྲ་ཆགས་འདུག་འདུག་སྤྱིར་བཏང་ཀོང་པོ་གི་ལུང་པ་ཁོ་རང་གི་ལུགས་སྲོལ་དེ་ཡག་ཤོས་གཅིག་ག་རེ་དང་ཡག་པོ་གཅིག་ག་རེ་ཟེར་ན་ཁོ་ཚོ་ཆོས་ལུགས་ལ་དེ་རིས་མེད་འདྲ་ཅིག་རེད་ཤག་དཔེར་ན་དྲི་མེད་གཏེར་ཁ་ཐུབ་བསྟན་འདྲ་བོ་བྱས་ན་ཆོས་བརྒྱུད་ངོ་མ་དེ་ཁོ་རང་གི་ལུང་པ་གི་ཆོས་བརྒྱུད་དེ་རྙིང་མ་ཡིན་ས་རེད། རྙིང་མ་རེད་ཤག་ཨ་ནི་ཡིན་ན་ཡང་ཆོས་ག་རེ་བྱས་ན་འགྲིག་གི་རེད་ཟེར་འདི་མཁན་ཅིག་རེད་ཤག་ཨ་ནི་ཅིག་བོད་ཀྱི་ཆོས་ལུགས་ཚང་མ་ལ་གུས་ཞབས་བྱས་འདི་མཁན་འདྲ་བོ་དེ་འདྲ་རེད་འདུག་ཀོང་པོ་ལུང་པ་དེ་སྤྱིར་བཏང་སྤྱི་ཡོངས་ཀྱི་དེ་ཀོང་པོ་ལུང་པ་གི་ཅིག་འགྲོ་སྟངས་འདྲ་བོ་ཞིག་ཡིན་ས་རེད། དཔེར་ན། ང་ཚོ་ཀོང་པོ་བེ་རི་ཟེར་གྱི་བཀོད་ཡ་ཡོད་ར། ཀོང་པོ་བེ་རི་དེ་བཀོད་ཚར་དུས་ཨ་ནི་ཀོང་པོ་བེ་རི་འཇིག་མཁན་གྱི་ད་ཅི་གནས་སྐོར་བ་དེ་ཚོ་མཐའ་མ་ཨ་ནི་དབང་ར་ཨ་ཐང་དབང་ཆེན་ཚང་གི་དབང་ར་ཚོ་གི་ནང་ལ་ཡིན་གཅིག་མིན་གཅིག་ཁ་ལག་ཟ་ག་འགྲོ་དགོས་ཀྱི་འདུག་ཨ་ནི་དེ་ནང་ལ་འགྲོ་ཁ་ལག་ཞིག་ཟ། ག་རེ་ཟ་བུ་མོ་གཅིག་གིས་ཅི་ཇ་ཡིན་ན་ག་རེ་ཡིན་ཅིག་སྤྲད་ཡིན་ན་ཨ་ནི། ཀོང་པོ་བེ་རི་སྐོར་ར་རྒྱག་ཡ་དེ་ཨ་ནི་གཞི་ནས་ཀྱི་ཏག་ཏག་འདྲ་བོ་ཅིག་མཚན་ཉིད་ཚང་བ་བཟོ་འདྲ་ཅིག་བྱིན་རླབས་ཡོད་པའི་བཟོ་འདྲ་ཅིག་བཤད་ཀྱི་འདུག་བྱས་ཙང་ད་ལྟ་ཀོང་པོ་བེ་རི་སྐོར་ས་དེ་མི་དགེ་དབང་ར་ཚང་གི་ཨ་ཐང་དབང་ཆེན་ནང་དེ་སྤྱིར་བཏང་བོན་པོ་གི་གནས་སྐོར་འགྲོ་ས་གི་བསྡད་ས་ཞིག་རེད་ཤག་དེ་ཡིན་དུས་ཨ་ཐང་དབང་ཆེན་ཚང་གི་ནང་གི་བུ་མོ་ད་སྔོན་མ་ཡིན་ན་བུ་མོ་ཆེ་ཡ་དེ་སུ་ཡིན་ན་དེ་མཁའ་འགྲོ་འདྲ་བོ་ཅིག་བོན་པོ་མཁའ་འགྲོ་འདྲ་བོ་ཅིག་གི་ངོས་འཛིན་བྱེད་ཀྱི་ཡོད་ས་རེད། བྱས་ཙང་དེ་འདྲ་སོང་ཙང་ད་དུང་ཀོང་པོ་གི་ལུང་པ་དེ་ནང་ལ་ཡ། ཆོས་ལུགས་ལ་ཡ་ཁྱོན་ནས་རིས་མེད་རེད་ཤག་ཨ་ནི་དྲི་མེད་གཏེར་ཁ་ཐུབ་བསྟན་ཡིན་ན་དེ་རེད། ཆོས་ལུགས་ཚང་མ་ལ་སྐྱབས་སུ་མཆི་ཟེར་འགྲོ་འདི་མཁན་ཅིག་རེད། ཨ་ནི་དགེ་ལུགས་ཀྱི་བླ་མ་ གོང་མ་རྣམ་པ་ཚོ་ཡིན་ན་ལ་ཚང་མ་ལ་འབྲེལ་བ་ཡོད་མི་དད་པ་ཅན་དེ་མཁན། ཨ་ནི་རྙིང་མ་བྱས་བཀའ་བརྒྱུད་བྱས་ཡོངས་སུ་རྫོགས་པ་ལ་ཡ་དེ་འདྲ་གི་དེ་ནི་ཅིག་ལོ་རྒྱུས་ཡོད་འདི་གི་ཅིག་བཤད་ཡ་འདུག་ཨ་ནི་ཅིག་བཀའ་བརྒྱུད་ཡིན་ན་ཀརྨ་པ་སྐུ་ཕྲེང་14་མེད་འགྲོ། ཀོང་པོ་ནང་ལ་ཅིག་ག་རེ་ཡིན་ན་དེ་ཚོ་གི་སྐུ་རིགས་དེ་འདྲ་ཁོ་རང་གི་སྒམ་ནང་ལ་བླུགས་བཞག་རྒྱུ་དེ་འདྲ་འདུག་བྱས་ཙང་དེ་འདྲ་ཡིན་དུས་དཔེ་རྩ་ཆེན་པོ་བརྩི་གི་རེད། བྱས་ཙང་ཀོང་པོ་ལུང་པ་དེ་ལ་ཡ་ཁེ་གྱོང་ཅིག་ག་རེ་བཟོ་ན་ཆོས་ལུགས་ལ་ཅིག་ང་ཚོ་གྲུབ་མཐའ་བརྩོན་བསྡད་ཡོད་ར་དེ་རྩ་བ་ནས་ཡོད་མ་རེད། ཨ་བོ་ཐུབ་བསྟན་ལ་ཡ་ཆོས་ལུགས་ཐོག་ལ་ཡ་ཚང་མ་ཁོ་གུས་ཞབས་བྱེད་གི་རེད། ཨ་ནི་ཆོས་ལུགས་ཟེར་ཡ་དེ་ཨ་ནི་བུ་རམ་སྒམ་རེད་ཟེར་ཡ་ཅིག་མ་གཏོགས་ད་ཅིག་རེད་ད་ནི་རེད་ད་ཟེར་དེ་འདྲ་བཤད་གི་འདུག་ཨ། ད་རེས་ཁ་སང་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་འདུག་ཨ། ཆོས་ལུགས་རྐྱང་རྐྱང་བཤད་ནས་ཆབ་སྲིད་རྐྱང་རྐྱང་འཁྲབ་ནས། ག་ཚོད་ནས་ཆ་རང་ག་ཚོད་ཁ་ནས་རང་རེད་དོ། རྒྱུད་སྟོད་རེད་རྒྱུད་སྨད་རེད་ཅི་ནས་ལ་ཨ་ནི་སེ་འབྲས་དགའ་གསུམ་གི་དགེ་བཤེས་དེ་ཚོ་སྔར་དམ་བཅའ་བཞག་པ་རེད། དེ་ནས་ཆོས་དང་ཟང་ཟིང་ཟེར་མང་པོ་བཤད་འདུག་གི་ད། དངོས་འབྲེལ་ངོ་ཚ་དགོས་ཡ་རེད་ད་དེ་ཚོ། རྒྱ་མིའི་ཆ་ལ་བསྡད་གི་མེད། ཆོས་དང་ཟང་ཟིང་བྱེད་གི་མེད་ཟེར་ཅི་བཤད་ཡིན་ན་ཤི་ཕུ་ར་རེད་ཕུ་ར། བོད་མི་གཙང་སེལ། བོད་མི་རིགས་ར། བོད་ཀྱི་ཆོས་ཆེན་ཡོངས་སུ་རྫོགས་པ་འཕྲོ་བཞག་རྒྱུ་གི་འཕྲོ་ནས་དག་ཡ་མི་འཇུག་བོད་རིགས་གཙང་མ་གི་ཆ་ལ་ཡ་ཟང་ཟིང་ཡིན་ནི་ཅིག་བྱེད་གི་མེད་ཟེར། གད་མོ་ཀུན་ལ་དེ་རིང་བཤད་དགོས་ད་དེ་རིང་ཁ་སང་། དངོས་འབྲེལ་འདྲ་རེད། ང་ཚོ་དགེ་ལུགས་པ་ཡིན་ད་བསམ་བློ་ཡག་པོ་བཏང་དགོས་རེད་ད། བོད་རྒྱ་མི་40་ཞེ་གྲངས་ནང་ལ་སྟག་བྲག་དང་རྭ་སྒྲེང་ནས་ག་རེ་བྱས་འདུག་བོད་དུ་ཐོ་ཚེ་དགོས་སུ་བཟོ་འདུག་ཨ། བཙན་བྱོལ་ནས་སླེབས་ཚར་ང་རང་ཚོ་ག་རེ་བྱས་ཡོད། 2008་ལ་ཐེ་ཚེ་དགོས་སུ་བཟོ་ཡིན་པ། ད་དུང་ཅི། ཨ་ནི་སོ་སོ་བོད་མི་འབུམ་ཕྲག་12་ཟིན་མཁན་གྱི་མི་རིགས་དེ་ཕར་བཞག་ཚོ་ཟེར་ང་རང་ཚོ་བོད་རིགས་སྤུན་ཟླ་ཨ་ནི་དངོས་འབྲེལ་དྲང་གནས་བོད་ཀྱི་ཆོས་ཆེན་ཡོངས་སུ་རྫོགས་པ་འཕྲོ་ནས་དག་ཡ་མི་འཇུག་གི་མི་རིགས་གཅིག་གི་ཆ་ལ་ཡ་ཨ་ནི་ཟང་ཟིང་ཡིན་ནི་ཅིག་བྱེད་ཀྱི་མེད་ཟེར་གད་མོ་ཀུན་ཏུ་ལྷོ་ཡ་ཤ་ཚ་དངོས་འབྲེལ་དྲང་གནས། ང་ཤ་འདྲེ་ཚ་བོ་འདི་དུ་སོ། ད་རུང་དགེ་སློང་ཡིན་ན་སྡོམ་པ་ཡིན་ཅིག་ཞུ་གི་ཡིན་ལ་ཅིག་སྡོམ་པ་ཅིག་ག་བ་ཡོད་རེད་དེ་འདྲ་རེད་ལ། བྱས་ཙང་དེ་འདྲ་རེད་དེ། ཀོང་པོ་ལུང་པ་གི་མི་ལ་དེ་འདྲ་མི་འདུག་ད། དངོས་འབྲེལ་དྲང་འབྲེལ་མི་འདུག་དེ་ཚོ་མིའི་དཔེ་ཡག་པོ་ལྟ་ཡ་གི་ཀོང་པོ་མི་ལ་དཔེ་ལྟ་ཡ་ཅིག་འདུག་ཆོས་ལུགས་ཐོག་ལ་ཡ་དེ་འདྲ་གི་རྩ་བ་ཉིད་ནས་མི་འདུག་ཨོ་དེ་དེ་འདྲ་འདྲ་ཞིག་ཡིན་ནི་ད་རེས་ད་དེ་རྒྱུད་དུ་མ་ཅིག་བཤད་མ་དགོས་ཀྱི་ཁ་བཤད་ཚར་སོང་། དེ་ནི་དགོངས་དག་ཨེ་ནི་ད་ང་ཚོ་ད་རེས་དྲི་མེད་གཏེར་ཁ་ཨ་བོ་ཐུབ་བསྟན་ལ་སྐོར་ན་ངས་འདི་ཙང་ཨེ་ནི་སོ་སོ་ཡིན་ན་ཅིག་ཚིག་གཅིག་གཉིས་ཀྱིས་ཞིབ་པ་དེ་བཤད་ནི་འདྲ་ཞིག་འགྲོ་སོང་། ཨ་ནི་ལྷག་དོན་དུ་ང་ཚོ་བོད་ནང་གི་ཨ་ནི་དགོན་སྡེ་གྲྭ་ཚང་མང་པོ་ཅིག་གིས་ཀོང་པོ་དྲི་མེད་གཏེར་ཁ་ཐུབ་བསྟན་ཨ་བོ་ཐུབ་བསྟན་ཨ་ནི་ལ་ཡ་མཆོད་འབུལ་སྨོན་ལམ་དང་ཨ་ནི་བསྔོ་རྟེན་དེ་འདྲ་ཕུལ་བཞག་པ་གི་སོ་སོ་ལ་རྩ་ཡིན་ན་བྱུང་རྫས་དེ་འདྲ་མང་པོ་འབྱོར་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་ད། དངོས་འབྲེལ་དྲང་འབྲེལ་ང་རང་ཚོ་བོད་མི་རིགས་དེ་ག་རེ་མི་རིགས་ག་རེ་ཡིན་ན་ང་རང་ཚོ་བོད་མི་རིགས་དེ་ཁ་བྲལ་ཐུབ་ཡོད་མ་རེད་ད། ཆོལ་ཁ་གསུམ་དེ་གཅིག་སྒྲིལ་བྱེད་དགོས་ཀྱི་ཡོད་རེད། དེ་ཁ་བྲལ་བཏང་ངེས་དེ་དེ་ང་ཚོ་དངོས་འབྲེལ་གྱི་དེ་ནི་མི་ཁ་བྲལ་བཏང་ངེས་རང་རེད་ད། བོད་མི་རིགས་ཁ་བྲལ་བཏང་ངེས་རེད། འོ་དེ་ནང་ཟང་ཟིང་སྐད་ཆ་བཤད་ནས་ཀྱི་འདུག་བ་དེ་ཚོ། དེ་ཚོ་བོད་མི་རིགས་དགོས་ཀྱི་ཡོད་མ་རེད། སུ་གཅིག་དགོས་ཀྱི་ཡོད་མ་རེད། དེ་ནི་སོ་སོ་གྲོད་ཁོག་དེ་རྒྱགས་པ་བཟོ་ཡ་ཆེད་དུ་ལ་ཆབ་སྲིད་འཁྲབ་བསྡད་ཀྱི་འདུག་དེ་ཡག་པོ་མ་རེད་ཟེར་ཞུ་གི་ཡོད། དེ་ག་ནང་བཞིན་མ་འོངས་པ་ལ་ཡ་ཨ་ནི་ཀོང་པོ་ཡུལ་གྱི་མི་ནང་བཞིན་ཆོས་ལུགས་ལ་ཡ་རྩོད་པ་མི་འགྱོ་རིས་མེད། ཨ་ནི་ཆོལ་གསུམ་བོད་རིགས་སྤུན་ཟླ་དེ་རུག་རུག་བཟོ་ཐུབ་ངེས། འོ་དེ་འདྲ་གཅིག་གི་ཐོག་ལ་ཡ་ཚང་མ་གི་དགོངས་པ་བཞེས་རོགས་བྱོས། དེ་འདྲ་སོང་ཙང་ཨ་ནི་མ་གདོང་འདྲ་བོ་ཞིག་རྒྱག་ཡིན་ན་ད་རེས། གོ་སྐབས་དེ་བརྒྱུད་ནས་ཨ་ནི་སོ་སོ་ངོས་ཡིན་ན་ད་རེས་ཨ་ནི་དྲི་མེད་གཏེར་ཁ་ནང་མི་དང་ཨ་ནི་ཨ་ད་ཐུབ་བསྟན་གྱི་བུ་ཕྲུག་ཡོངས་སུ་རྫོགས་པ་ལ་ཡ་ཨ་ནི་སོ་སོ་ངོས་ཡིན་ན་ཨ་ནི་གདུང་སེམས་མཉམ་སྐྱེད་ཨ་ནི་གདུང་སེམས་མཉམ་སྐྱེད་མི་ཁུ་རུ་པི་དེ་ནི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་སེམས་ཁྲལ་མ་བྱེད། ཨ་ནི་པཱ་ལགས་ད་ལོ་ཆེན་པོ་ཆགས་རེད། ཨ་ནི་མི་ཟེར་ཡ་དེ་ད་སྐྱེ་ཚར་དུས་ལ་ཤི་ཡ་མ་གཏོགས་འགྲོ་ཡ་ཡོད་མ་རེད་ལབ་དགོས་ར་དེ་ནང་བཞིན་རེད། ཨ་ནི་དེ་འདྲ་ཡིན་དུས། ཨོ་གནས་ཚུལ་དེ་འདྲ་ཞིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རེས་ལྷག་པར་དུ་གནའ་བོ་གསར་འགྱུར་གྱི་རྩོམ་སྒྲིག་པ་གིས་ང་ལ་ཡ་ཨ་ནི་རེ་སྐུལ་ཞུ་བ་ནང་བཞིན་སོ་སོ་ངོས་ཡིན་ན་གུས་ཞབས་བྱས་ནས་ཨ་ནི་ཤེས་ཚོད་དཔག་ཚོད་ཀྱིས་དེ་ནི་མ་བཤད་པ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་མང་པོ་གས་ཞུ་ཡ་མི་འདུག་དེ་ནས་དེ་འདྲ་འདྲ་ཅིག་གང་ཚང་བཞག་ཡ་ཡིན། ཨ་ནི་གཞུག་མ་དུས་ཚོད་ཡོད་དུས་ཡང་ང་ཚོ་ ཨ་ནི་གནས་ཚུལ་ཁ་ཤས་བཤད་ན་བསམ་བསམ་འདྲ་པོ་མང་པོ་དེ་འདྲ་ཐོན་ཡོང་གི་འདུག་དེ་རིང་ཁ་སང་དྲ་ལམ་ནང་ལ་མི་ཁ་ཅིག་ཡང་ཧམ་པ་བཤད་ནས་དེ་འདྲ་མང་པོ་ཐོན་ཡོང་གི་འདུག་དཔེ་དེ་འདྲ་སོང་ཙང་ང་ཚོ་ཨ་ནི་གཞུག་མ་ང་ཚོ་དུས་ཚོད་ལྟ་བུའི་གི་འདི་ང་ཚོ་སོ་སོ་གོ་སྐབས་རག་ན་ཨ་ནི་སྐད་ཆ་བཤད་ཀྱི་འདོད་པ་ཕྲན་བུ་ཡོད་ཟེར་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ལགས་སེ། ད་དེ་རིང་གི་ལས་རིམ་དེ་འདི་ནས་མཇུག་སྒྲིལ་ཡ་དང་། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པའི་ཐོག་ནས་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་རྫོགས་ཀྱི་ཚབ་བྱས་བྱས། ལས་རིམ་འདིའི་ནང་ལོགས་ལ་བཀའ་ལན་གནང་མཁན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་ཟུར་པ་སྐུ་ངོ་སྨར་ཁམས་ཆོས་འཕེལ་མཆོག་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གོང་དུ་ཞུས་པ་ནང་བཞིན་ལས་རིམ་རྗེས་མའི་ནང་ལོགས་ལ་སྐུ་ངོ་བཀའ་ཟུར་འདས་པོ་རྒྱ་ལོ་དོན་གྲུབ་མཆོག་དང་འབྲེལ་བའི་དཔྱད་བརྗོད་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.com རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།